ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས་སྤྱི་ཚོགས་དྲ་ལམ་Xའམ་Twitter ཐོག་ལ། རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་གསར་པ་ལྟར་ཨི་ཟི་རལ་ནང་འཇིགས་སྐུལ་རིང་ལུགས་ཀྱི་གསར་ཁང་ཨལ་ཇ་ཛི་ར་མགྱོགས་པོ་སྒོ་བརྒྱབ་རྩིས་ཡོད་ཅེས་བརྗོད་འདུག། ཁོང་གིས་ཨལ་ཇ་ཛི་རའི་གསར་ཁང་གིས་ཨི་ཟི་རལ་གྱི་བདེ་འཇགས་ལ་རྒྱབ་འགལ་གྱིས་10པའི་7ཉིན་མོར་མི་སྡེབ་གསོད་ཀྱི་སྐབས་སུ་འཛུལ་བ་དང་། ཨི་ཟི་རལ་གྱི་དམག་མིར་འཚེ་བ་བྱེད་རྒྱུ་ངན་སྐུལ་བྱས་ཡོད་རེད་ཅེས་བརྗོད་འདུག། ཨི་ཟི་རལ་གྱི་གྲོས་ཚོགས་ནང་ཁྲིམས་གསར་པར་རྒྱབ་སྐྱོར་འོས་ཤོག་71དང་རྒྱབ་སྐྱོར་མེད་པའི་འོས་ཤོག་10བླུགས་ཡོད་པ་རེད། פגיעת גוף שידורים זר בביטחון המדינה, הוראת שעה חרבות རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་བྱེད་མཁན་གྱི་ཕྱི་རྒྱལ་གྱི་གསར་ཁང་རྣམས་སྔོན་འགོག་གི་ཁྲིམས་འཆར་དེ་ངས་གསལ་བསྒྲགས་ཞུ་རྒྱུ་ཡིན། དམག་གི་ལས་འགུལ་དང་བསྟུན་འཕྲལ་སེལ་གྱི་བཀའ་རྒྱ་ཞིག་ཡིན་པ་དེར་རྒྱབ་སྐྱོར་ཐོབ་པ་ལྟར་ཁྲིམས་ནང་འཇུག་རྒྱུ་ཡིན་ཅེས་གསུངས་འདུག། སྲིད་བློན་ནེ་ཐན་ཡ་ཧུ་ཡིས་ཨལ་ཇ་ཛི་ར་ནི་ངན་སྐུལ་བྱེད་མཁན་ལ་བརྩིས་པ་དེར། ཨལ་ཇ་ཛི་ར་གསར་ཁང་གི་དེ་ནི་མཐའ་གཅིག་ཏུ་ཉེན་ཁ་ཅན་གྱི་རྫུན་ཞིག་ལ་བརྩིས་པ་དང་། ཁོང་ཚོའི་ལས་ཁུངས་དང་ལས་བྱེད་ཀྱི་བདེ་འཇགས་ཀྱི་འགན་ནི་སྲིད་བློན་ནེ་ཐན་ཡ་ཧུ་ལ་ཡོད་རེད་ཅེས་གསར་ཁང་གིས་ལན་འདེབས་བྱས་འདུག། འཛམ་གླིང་ཡོངས་སུ་ཨལ་ཇ་ཛི་ར་ལས་རིམ་ལྟ་མཁན་ས་ཡ་430ལྷག་ཡོད་པའི་གསར་ཁང་དེ་ཡིས་བློ་ཁོག་ཆེན་པོའི་སྒོ་ནས་ཆེད་ལས་རང་བཞིན་གྱི་གསར་འགྱུར་མུ་མཐུད་དུ་སྤེལ་རྒྱུ་ཡིན་ཅེས་བརྗོད་འདུག། People around the world don't realize that Al Jazeera is state media of Qatar. འཛམ་གླིང་མི་མང་རྣམས་ཀྱིས་ཨལ་ཇ་ཛི་ར་ནི་ཁ་ཏར་རྒྱལ་ཁབ་ཀྱི་གཞུང་གཉེར་གསར་ཁང་ཡིན་པ་དྲན་པའི་ནང་མེད་པ་རེད། གསར་ཁང་དེས་ཨི་ཟི་རལ་ལ་སྡང་སེམས་བཅངས་ནས་དམག་འཁྲུག་སྐབས་སུ་གནས་ཚུལ་བདེན་པ་མ་ཡིན་པ་མང་པོ་སྤེལ་སོང་བ་དང་། ཁོང་ཚོས་གནོད་འཚེ་སྔོན་འགོག་བྱེད་རྩིས་བྱེད་ཀྱི་ཡོད་རེད་ཅེས་བརྗོད་འདུག། འོན་ཀྱང་དབྱེ་ཞིབ་པ་ཧོབ་མན་གྱིས་གསར་ཁང་དེ་བཀག་འགོག་བྱེད་རྒྱུ་ནི་ནེ་ཐན་ཡ་ཧུ་གཞུང་ལ་མཚོན་ན་མཚོན་དོན་ཞིག་ཡིན། གང་ཡིན་ཟེར་ན་ཁོང་ལ་ཨི་ཟི་རལ་ཕྱི་ནང་གཉིས་ཀ་ནས་ངོ་རྒོལ་ཆེན་པོ་བྱེད་ཀྱི་ཡོད་རེད་ཅེས་བརྗོད་འདུག། 45-day limit, and while it can be renewed, it's ཉི་མ་45འི་རིང་ལ་བཀག་སྡོམ་བྱེད་རྒྱུ་ཡིན་པ་དང་། དེ་གསར་བཟོ་བྱེད་རྒྱུ་ཡོད། འོན་ཀྱང་དེ་ནི་དམག་འཁྲུག་ཁོ་ནའི་སྐབས་སུ་རེད། ཨི་ཟི་རལ་མི་མང་རྣམས་ཀྱིས་དམག་འཁྲུག་མགྱོགས་པོ་མཚམས་འཇོག་ཡོང་རྒྱུར་རེ་བ་བྱེད་ཀྱི་ཡོད་རེད། ཨལ་ཇ་ཛི་ར་འདི་ནས་མུ་མཐུད་ནས་རྒྱང་སྲིང་བྱེད་རྒྱུར་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་འདུག། Broadcast from here. ཨ་མི་རི་ཀའི་འཛིན་སྐྱོང་གིས་དེའི་ཐད་ལ་དགོངས་ཚུལ་གསུངས་འདུག། A move like this is concerning. We believe in the བྱེད་སྟངས་དེ་ལྟ་བུ་ནི་བློ་འཚབ་སྐྱེ་གཞི་རེད། ང་ཚོས་གསར་འགོད་རང་དབང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་ནི་ཞེ་དྲག་གནད་འགག་ཆགས་ཡོད། འཛམ་གླིང་ཁྱོན་ཡོངས་ལ་གསར་འགོད་ཀྱི་ལས་ཀ་གནད་འགག་ཆེན་པོ་དེ་བྱེད་མཁན་གསར་འགོད་པ་རྣམས་ལ་ཨ་མི་རི་ཀའི་གཞུང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། དེའི་ཁོངས་སུ་གྷ་ཛ་འཁྲུག་རྩོད་སྐོར་གནས་ཚུལ་སྤེལ་མཁན་རྣམས་ཚུད་ཀྱི་ཡོད་ཅེས་གསུངས་འདུག། ཁ་ཏར་རྒྱལ་ཁབ་ཀྱིས་འཕྲལ་སེལ་གྱི་མེ་འཕེན་མཚམས་འཇོག་གི་གྲོས་འཆར་དང་། དེའི་ཚབ་ཏུ་ཨི་ཟི་རལ་གྱི་མི་བཙན་ཁྲིད་བྱས་པ་རྣམས་གློད་གྲོལ་ཐོབ་ཆེད་གན་རྒྱ་བར་འདུམ་བྱས་བསྡད་པའི་སྐབས་སུ་ཨི་ཟི་རལ་གྱིས་ཁྲིམས་གསར་པ་དེ་བཟོས་པ་རེད། དབྱེ་ཞིབ་པ་ཁག་ཅིག་གིས་ཁྲིམས་གསར་པ་བཟོས་པའི་རྐྱེན་གྱིས་བར་འདུམ་བརྒྱུད་འབད་བརྩོན་བྱེད་བཞིན་པ་རྣམས་ལམ་ལྷོང་འགྲོ་ཁག་པོ་ཆགས་རྒྱུ་རེད་ཅེས་བརྗོད་འདུག།